ཚང་མ་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་དབང་ཕྱུག་ཡིན། ད་དེ་རིང་ང་ཚོའི་བརྗོད་གཞི་འདི་ད་སྤྱིར་བཏང་སྤྱི་ཚོགས་ག་པར་ཡིན་ནའི་རེད་བ། ཅིག་ད་སྤུ་གུ་ཆུང་དུས་ཅིག་གསོ་སྐྱོང་ཡག་པོ་མེད། ཨ་ནི་བྱམས་བརྩེ་ཡག་པོ་མ་རག་བྱས་ན། ཨ་ནི་ཕྱིས་སུ་སྤུ་གུ་དེ་ཆེན་པོ་ཆགས་པའི་གཞུག་གུ་ལ་ཨ་ནི་ཁོ་རང་མི་ཚེའི་ནང་ལོགས་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་པ་དེ་ད་ང་རང་ཚང་མས་མཁྱེན་གསལ་རེད། ད་ཡིན་ནའི་དེ་རིང་ང་ཚོ་སྐབས་སུ་བབས་པའི་བརྗོད་གཞི་འདི་ཡང་ཁ་ཅིག་ཆུང་དུས་ནས་རེད་བ། ཁྱིམ་ཚང་ཡག་པོའི་ནང་ལོགས་ལ་ཡ་འཚར་ལོངས་ཐེབས། སློབ་སྦྱོང་དང་ལྡན་པ། ཡང་ཕྱིས་སུ་ད་སྤུ་གུ་དེ་ཚོ་ཡང་མི་ཚེའི་ནང་ལོགས་ལ་ཅིག་དཀའ་ངལ་ཤུགས་ཆེན་པོ་འཕྲད་མཁན། ཨ་ནི་ཅིག་སེམས་ཁམས་བདེ་པོ་མེད་པ། ཐ་ན་ཁ་ཤས་རང་སྲོག་བཅད་མཁན་དེ་འདྲ་གི་ཨ་ནི་ཡོང་གི་འདུག་བ། ཁ་ཅིག་དེའི་སྐོར་ལ་ཡིན། ད་ཕྲུ་གུ་གསོ་སྐྱོང་གི་ཐད་ལ་ཨ་ནི་ཆེད་ལས་པ་ཨེགས་པར་དེ་ཚོས་གསུང་ཡ་ལ། ཕྲུ་གུ་འདིའི་གྲས་དེ་འཚར་ལོངས་བྱུང་བའི་སྐབས་སུ་ཨ་ནི་ཕ་མ་ཚོས་ཨ་ནི་ཞེ་དྲག་བྱམས་དྲགས་པའི་རྐྱེན་གྱིས་རེད་ཅེས་ནི་གསུངས་གནང་བཞག་ད་ཨིན་ཇི་སྐད་ཐོག་ལ་ཡ་Helicopter Parenting ཅེས་ཞུ་གི་འདུག་བ། ཆུང་དུས་ནས་འཚར་ལོངས་ཐེབས་པའི་སྐབས་ལ་ཡ་ཨ་ནི་དཀའ་ངལ་ག་འདྲས་ཞིག་ནས་ཕྲུ་གུ་ཁོ་རང་ཚོ་ལ་འཕྲད་མ་བཅུག་པ་བྱས་ནས་ལམ་སང་ཕ་མས་དང་དུ་ལེན་ནས་ཨ་ནི་བྱེད་པའི་རྐྱེན་གྱིས་རེད། ད་དེ་ཚོའི་གྲས་དེ་ཨ་ནི་མ་འོངས་པ་ལ་ཡང་སོ་སོའི་མི་ཚེའི་ནང་ལོགས་ཅིག་རང་ཤེད་ཆེན་པོ་ཆགས་ཡས། སྤྱིར་བཏང་ང་ཚོའི་མི་ཚེའི་ནང་ལོགས་ཅིག་དོན་དག་འགྲུབ་པ་དང་མ་འགྲུབ་པ་བྱས་ན་ད་མ་འགྲུབ་པ་ཞེ་དྲག་མང་གི་རེད་བ། ད་དོན་དག་དེ་ཚོ་མ་འགྲུབ་པའི་སྐབས་ལ་ཡ་གདོང་ལེན་བྱེད་ཡས་ཀྱི་ཨ་ནི་ནུས་པ་མེད་སྐྱོ། ཨ་ནི་སེམས་ཁམས་བདེ་པོ་མེད་པ་ཆགས་ཡས། ད་ཌི་པི་རེ་ཤན་ཟེར་གྱི་རེད་བ། ད་ནང་བཞིན་པ་སོ་སོའི་ལོ་ཚད་གཅིག་པ་དང་མཉམ་དུ་ཨ་ནི་འབྲེལ་བ་བྱེད་མ་ཐུབ་མཁན། སློབ་སྦྱོང་གི་ཚད་གཞི་གས་དམའ་པོ་ཡོད་མཁན། ཨ་ནི་གལ་ཆེ་ཤོས་དེ་ལ་ཡ་རང་གིས་རང་ལ་ཡ་གདེང་ཚོད་མེད་མཁན། Low self confidence ཟེར་གྱི་འདུག་བ། ཕ་མ་ཚང་མས་གསོ་སྐྱོང་བྱེད་པའི་སྐབས་ལ་ཡ་ཞེ་དྲག་གི་བྱམས་དྲགས་པའི་ཐོག་ནས་བྱས་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་ལས་ཀྱི་སྣེ་མོ་ཁྲིད་མཁན་ཁོ་རང་དཀོན་པོ་ཆགས་ཀྱི་རེད་ཅེས་གསུངས་ཤག་ད་ཨིན་ཇི་སྐད་ནང་ལོགས་ལ་ལི་ཌར་ཤིབ་དེ་ཡོང་ཐུབ་ཀྱི་མ་རེད་ཅེས་བཤད་ཀྱི་ཡོད་རེད་བ། ཨ་ནི་ཅིག་གང་ཟག་ཅིག་སོ་སོའི་མི་ཚེའི་ནང་ལོགས་ཅིག་ལམ་ལྷོང་ཡོང་བ་དགོས་ཀྱི་འདུག་ན། ཨ་ནི་གལ་ཆེ་ཤོས་དེ་སློབ་སྦྱོང་དང་དཔལ་འབྱོར་དང་དེ་ཚོ་མ་རེད། དེ་ལས་ལྷག་ག་ཨ་ནི་གདེང་ཚོད་དགོས་ཡ་ཆོག་རེད་བ། Self confidence། ཨ་ནི་ལས་ཀ་ག་རེ་ཡིན་ནའི་བྱ་བ་ལམ་ལྷོང་ཡོང་གི་རེད་ཅེས་གསུངས་གནང་ཤག་ད་མང་པོ་ཅིག་གིས་ད་ལྟའི་དུས་ཚོད་ལ་ད་སློབ་གྲྭའི་ལས་འགན་གཙོ་བོ་དེ་སློབ་སྦྱོང་བསླབ་ཡ་ཙམ་མིན་པ་བྱས་ནས་གདེང་ཚོད་སླེབས་པ་བཟོ་ཡ་དེ་ཨ་ནི་གལ་ཆེན་པོ་རེད་ཤག་ཅེས་ནས་ཡིད་ཆེས་བྱེད་མཁན་གྱི་མང་པོ་ཡོད་རེད། ཨ་ནི་བརྙན་ཐུང་འདི་དང་འབྲེལ་བའི་ཨ་ནི་ཤེས་བྱ་ཡོན་ཏན་དང་འབྲེལ་བའི་ཨ་ནི་ཅིག་བརྙན་མང་པོ་ཅིག་ང་ཚོའི་ཡུ་ཊུབ་ཅེ་ནལ་ནང་ཡོད། ཨ་ནི་ཅེ་ནལ་འདིའི་གི་ཨ་ནི་ལིང་ཀ་འདི་ང་ཚོའི་ཀོ་མེན་ཊི་ནང་ལ་ཡོད། ད་ཕྲུ་གུ་གསོ་སྐྱོང་གི་ཐད་ལ་ད་ཆེད་ལས་པ་ཡོད་རེད་བ། ཨེགས་པར་ཊི། ད་ཁོ་རང་ཚོས་གསུང་ཡ་ལ་ཕ་མ་ཚོས་ཨ་ནི་སོ་སོ་སོ་ལ་ཡ་ཅིག་དཔྱད་པ་གནང་ཡ་དེ་གལ་ཆེན་པོ་རེད་ཤག་ཅེས་གསུངས་ཤག་དཔེར་ན་འཛིན་གྲྭ་ནས་དགེ་རྒན་ཚོས་ཨ་ནི་རང་སྦྱོང་བསྐུལ་བ་དེ་ཚོ་སྤུ་གུས་བྱེད་མ་བཅུག་པ་བྱས་ཁྱེད་རང་གིས་བྱེད་ཀྱི་འདུག་པས། ཡང་སྤུ་གུ་ཕན་ཚུན་གཅིག་གཅིག་རྩོད་ཤོར་དུས་ཙམ་པ་ཁྱེད་རང་གིས་ལམ་སང་རྒྱབ་ས་ཐོན་བྱས་ནས་ཕྲུ་གུ་དང་ད་ག་ནང་བཞིན་པ་སྤུ་གུའི་ཕ་མ་མཉམ་དུ་ཡང་རྩོད་ཡང་སེ་ཤོར་གྱི་འདུག་པས། ད་ག་ནང་བཞིན་པ་མི་ཚང་མ་རྒྱུན་དུ་ནས་སོ་སོའི་དགའ་མོས་ཀྱི་ད་ལས་ཀ་དང་རྩེད་མོ་དེ་འདྲ་ཡོད་རེད་པ། ཧོ་བི་དེ་འདྲ་ཡོངས་སུ་བཞག་བྱས་ནས་ག་དུས་ནས་ཕྲུ་གུ་གི་གཡས་གཡོན་ལ་སོ་སོ་འཁོར་བྱས་བསྡད་ཀྱི་འདུག་པས། ད་དེ་འདྲ་ཡོང་གི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཡིན་ནའི་ཨ་ནི་ཧ་ཅང་གི་བྱམས་དྲགས་པའི་ཕ་མའི་གྲས་ལ་ཡ་ཨ་ནི་ཚུད་འགྲོ་གི་ཡོད་རེད། ད་དེ་འདྲ་མ་ཡོང་བའི་གི་ཨ་ནི་ཐབས་ལམ་ག་འདྲ་ཡོད་རེད་ཅེས་ཞུས་པ་ཡིན་ན། ད་ཆེད་ལས་པ་ཚོས་གསུང་ཡ་ལ། སྤུ་གུ་ཚོ་ལ་དཀའ་ངལ་འཕྲད་པའི་སྐབས་ལ་ཡ་ཨ་ནི་དཀའ་ངལ་དེ་ཁོ་རང་ཚོ་ཁོ་རང་ཚོ་སངས་འཇུག་མཐའ་མ་ཁོ་རང་ཚོ་དཀའ་ངལ་དེ་ཁྱོན་ནས་སངས་ཐུབ་ཀྱི་མི་འདུག་ན་མཉམ་དུ་རོགས་པ་བྱས་བྱས་ནས་དཀའ་ངལ་དེ་མཉམ་དུ་སངས། ཨ་ནི་སྤུ་གུ་ཚོ་ལ་ཡ་དཀའ་ངལ་འཕྲད་པའི་སྐབས་ལ་ཡ་ཁོ་རང་ཚོ་དཀའ་ངལ་འཕྲད་སོང་ཟེར་ནས་ཨ་ནི་བཤད་ཐུབ་པ་བཟོས། ད་སྤུ་གུས་སོ་སོ་ལ་ཡ་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས་བཤད་ཐུབ་པ་བཟོ་ཡ་དེ་ལ་ཡ་ཨ་ནི་གལ་ཆེ་ཤོས་ད་དུས་རྒྱུན་དུ་ནས་སྤུ་གུས་ཅིག་སོ་སོའི་དཀའ་ངལ་དེ་འདྲ་བཤད་པའི་སྐབས་དུ་ལ་ཨ་ནི་ཡག་པོ་ཅིག་ཉན། ལམ་སང་སྤུ་གུ་དེ་ལ་ཡ་བཀའ་བཀྱོན་བཏང་དམའ་འབེབས་བྱས་ངོ་ཚ་ཕབ་དེ་འདྲ་མ་བྱེད། དེ་འདྲ་བྱས་ན་ཨ་ནི་ཁོ་རང་གི་དཀའ་ངལ་དེ་ཚོ་ཕ་མ་ལ་བཤད་ཐུབ་ཀྱི་མ་རེད། བྱས་ཙང་ཆེད་ལས་པ་ཚོས་གསུང་ཡ་ལ་ཡ་ཨ་ནི་ཆུང་དུས་ནས་ཅིག་དགའ་ཚོར་གྱི་ཨ་ནི་གདོང་ལེན་ཁོ་རང་ཚོ་བྱེད་བཅུག་པ་རུ་བྱས་ནས་དེ་ག་ཙིག་གི་ཨ་ནི་ཁོ་རང་ཚོའི་གི་ཨ་ནི་ཅིག་ self confidence ཡོད་རེད་བ། གདེང་ཚོད་དེ་ཨ་ནི་ཕར་ཆེ་རུ་འགྲོ་གི་རེད་ཟེར་བ། ཁྱིམ་ཚང་སོ་སོའི་ནང་ལོགས་ལ་སོ་སོའི་སྤུ་གུ་གསོ་སྐྱོང་བྱེད་པའི་སྐབས་ལ་ཡ་ཨ་ནི་ཞེ་དྲག་གི་འཇམ་དྲགས་པ་མ་ཡིན་པ་རན་པོ་ཅིག་གི་སྒང་ལ་ཡ་གསོ་སྐྱོང་བྱེད་དེ་གལ་ཆེན་པོ་རེད་ཤག་དུས་རྒྱུན་དུ་ནས་ཨ་ནི་ང་རང་ཚོའི་སྤུ་གུ་ལ་བསླབ་བྱ་རྒྱབ་པའི་སྐབས་ལ་ཡ་ཨ་ནི་གཟབ་གཟབ་བྱེད་ཨ་ཟེར་དེ་མིན་པ་བྱས། ཨ་ནི་ཁྱེད་རང་ནོར་འཁྲུལ་བྱེད་ཡ་ལ་ཡ་ཨ་ནི་འཛེམ་ཟོན་མ་བྱེད་ཨ་ཟེར་ནས་ཨ་ནི་དོ་བཤད་དེ་གལ་ཆེན་པོ་ཡིན་ས་རེད།